དེང་སང་རྒྱ་ནག་གཞུང་གིས་མ་དངུལ་འགྲོ་སོང་བཏང་ནས་དྲ་ལམ་སིམ་འཛུལ་བྱེད་པའི་ཤུགས་ཇེ་ཆེ་རུ་གཏོང་གི་ཡོད་པ་དང་། རྒྱ་ནག་གིས་དྲ་རྒྱ་སིམ་འཛུལ་བྱེད་པའི་ལག་རྩལ་ཡར་རྒྱས་འགྲོ་བཞིན་པ་རེད་ཅེས་དྲ་རྒྱའི་བདེ་འཇགས་སྐོར་གྱི་ཆེད་མཁས་པ་ཚོས་ཉེན་བརྡ་བཏང་འདུག་དྲ་རྒྱའི་བཟོ་ཚོང་ཁང་ཝ་ལེག་སི་ཊི་གིས་དྲ་རྒྱའི་སིམ་འཛུལ་གྱི་གནད་དོན་སྐོར་ལ་དོ་སྣང་བྱུང་འདུག། Where we're looking at what was ང་ཚོ་ཡིས་གཞི་གྲངས་ཀྱི་འགྲོ་ཕྱོགས་ཐད་ནས་ཞིབ་འཇུག་བྱེད་ཀྱི་ཡོད་ལ། འཛད་སྤྱོད་པ་ཞིག་ལ་དྲ་རྒྱའི་སྒང་ནས་གཞི་གྲངས་ཕོན་ཆེ་ཞིག་བརླག་འགྲོ་གི་འདུག། Our arms raising a little bit. We're kind of alarms going off at this point. དོན་དངོས་སུ་རྒྱ་ནག་གི་Microsoft Exchange ཞེས་པའི་གློག་རྡུལ་ཡིག་ཟམ་ནང་དུ་སིམ་འཛུལ་བྱས་ནས། ཁེ་ལས་དང་སྲིད་གཞུང་། དེ་བཞིན་མི་སྒེར་གྱི་གློག་རྡུལ་ཡིག་ཟམ་དང་གཞི་གྲངས་སོགས་རྐུ་འཁྱེར་བྱེད་བཞིན་པ་རེད། དེ་ཡང་ཨ་རིའི་སྲིད་འཛིན་བའི་ཏེན་མཆོག་དང་དམངས་གཙོའི་རྒྱལ་ཁབ་གཞན་ཁག་ཅིག་གིས་དྲ་ལམ་སིམ་འཛུལ་དེ་རིགས་དེ་ནི་དང་ཐོག་རྒྱ་ནག་སྲིད་གཞུང་གིས་རྒྱབ་སྐྱོར་བྱས་པའི་མཇུག་འབྲས་ཤིག་ཡིན་པ་གསལ་སྟོན་གནང་འདུག། འོན་ཏེ་རྒྱ་ནག་ཕྱོགས་ནས་ཁོ་ཚོས་Microsoft Exchange ཞེས་པའི་གློག་རྡུལ་ཡིག་ཟམ་ལ་དྲ་རྒྱའི་སིམ་འཛུལ་བྱེད་མཁན་དང་འབྲེལ་བ་མེད་ཚུལ་འགྲེལ་བརྗོད་བྱེད་བཞིན་ཡོད་པ་དང་། རྒྱ་ནག་གཞུང་འབྲེལ་གསར་ཁང་གོ་ལའི་དུས་བབ་ཀྱིས་བཙོན་ཐོ་ཞིག་སྤེལ་ནས་དེ་དོན་ཐད་ཨ་རི་ལ་ཚུར་སྐྱོན་བརྗོད་བྱས་ཡོད་པ་རེད། དེ་ཡང་ཝ་ལེག་སི་ཊི་བཟོ་ཚོང་ཁང་གི་ལས་བྱེད་སི་ཊི་ཝིན་གྱིས་བརྗོད་དོན། Microsoft ལ་དྲ་རྒྱའི་སིམ་འཛུལ་བྱེད་དུས་བེད་སྤྱོད་གཏོང་བའི་སྐད་ཡིག་དང་གཞི་གྲངས་ཀྱི་འགྲོ་ཕྱོགས། དེ་བཞིན་དམིགས་ཡུལ་སོགས་གང་ཅིའི་ཐད་ནས་དྲ་རྒྱའི་སིམ་འཛུལ་བྱེད་མཁན་དེ་རྒྱ་ནག་ཡིན་པའི་བདེན་དཔང་འགའ་ཤས་ཐོན་ཡོད་པ་བརྗོད་འདུག། So, you know, kind of like a pure cyber espionage play to where དེ་ཡང་དྲ་རྒྱའི་རྩེད་མོ་རིགས་དེ་ཚོའི་དམིགས་ཡུལ་དེ་ཡང་གཞི་གྲངས་དང་ཆ་འཕྲིན། ཡིག་ཟམ་སོགས་ཀྱི་ནང་དོན་སྔོག་རྒྱུ་ཡིན་པ་དང་། ཁོ་ཚོས་གཞི་གྲངས་དེ་ཚོ་རྐུ་འཁྱེར་བྱས་ནས་ག་རེ་བྱེད་མིན་ང་ཚོས་ཤེས་ཁག་པོ་རེད། ཡིན་ནའི་ང་ཚོས་ཚོད་དཔག་བྱེད་ཆོག་གི་རེད། དེ་ཡང་ཨུ་རུ་སུ་ཕྱོགས་ནས་ཀྱང་ཨ་རིའི་དྲ་རྒྱ་ལ་སིམ་འཛུལ་བྱེད་པའི་ཐད་ནས་འགན་ཆེན་པོ་ཡོད་རེད་དེ། དྲ་རྒྱའི་བདེ་འཇགས་ལས་ཁུངས་ཀྱིས་བརྗོད་དོན་ལྟར་ན། འདས་པའི་ལོ་གཉིས་ཙམ་གྱི་རིང་ལ་པེ་ཅིན་ཕྱོགས་ནས་དྲ་རྒྱའི་སིམ་འཛུལ་བྱེད་ཤུགས་ཆེ་རུ་བཏང་ཡོད་པ་དང་། རྒྱ་ནག་གི་དམིགས་ཡུལ་ནི་ཨེ་ཤི་ཡ་རྒྱལ་ཁབ་དང་འཛམ་གླིང་གི་རྒྱལ་ཁབ་ཁག་གི་སྤྱི་ཚོགས་དང་དཔལ་འབྱོར། ཆབ་སྲིད་ཀྱི་གསང་བ་སོགས་བསྡུ་རུབ་དང་རྐུ་འཁྱེར་བྱ་རྒྱུ་དེ་རེད་ཅེས་བརྗོད་འདུག། ཉེ་དུས་ཨ་རྒྱ་གཉིས་ཀྱི་དབུ་ཁྲིད་རྣམས་ཉེ་ལམ་བརྒྱུད་ནས་གྲོས་མོལ་བྱུང་དུས། ཕྱོགས་གཉིས་ནས་རྒྱལ་ཁབ་ཕན་ཚུན་བར་དྲ་ལམ་འགལ་ཟླ་དེ་ཉུང་དུ་གཏོང་ཐབས་སྐོར་ནས་བགྲོ་གླེང་གནང་འདུག། I think what you're seeing now is this realization that actually ངས་བསམ་ན་དེང་སང་རྒྱ་ནག་གིས་གསང་བའི་ལས་འགུལ་དེ་མཚམས་བཞག་མེད་པ་མ་ཟད། རྒྱ་ནག་གིས་དེའི་སྐོར་གྱི་ལག་རྩལ་དེ་སྔར་ལས་ཡར་རྒྱས་བཏང་ཡོད་པ་ཞིག་རེད། དེ་སྔོན་སྲིད་འཛིན་བའི་ཏེན་མཆོག་གིས་རྨང་གཞི་འཛུགས་སྐྲུན་སྐོར་གྱི་ཁྲིམས་འཆར་ལ་མཚན་རྟགས་བསྐྱོན་ཡོད་པ་དང་། དེའི་ནང་དུ་དྲ་རྒྱའི་བདེ་འཇགས་སྐོར་ལ་ཨ་སྒོར་དུང་ཕྱུར་20་གི་འགྲོ་སོང་གཏོང་འཆར་རེད་འདུག། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།